མཆོད་པ་འདི་ང་རང་ཚོ་གིས་ཆུ་ཡར་ཕུལ་དགོས་རེད། མཆོད་པ་ཕུལ་ཡས་དེ་ཁ་ཤས་ཀྱིས་ལབ་ཀྱི་རེད་བ། ཆུ་ཕུལ་ཡས་གལ་མི་འདུག་བ། འོ་མ་ཕུལ་ནས་འགྲིག་གི་འདུག་བ། ཨ་ནི་ཡང་གང་ཀུན་སོ་སོ་རྒྱགས་ཚད་སང་དཀོན་མཆོག་ལ་ཡང་ཆུ་རྐྱང་རྐྱང་ཕུལ་གྱི་འདུག་བ། འོ་དེ་འདྲས་ཀྱི་བསམ་བློ་བཏང་མཁན་ཡོད་རེད། དེ་འདྲས་མ་རེད། ཆུ་ཕུལ་ཡས་དེ་གའི་ཨ་ནི་རྒྱུ་དངོས་མཇུག་གསུམ་གྱི་དགེ་བ་ཡོད་རེད་ཟེར་ཡ་ཅིག་ཡོད་རེད། སྦྱོར་བ་ཡིན་ན་ཡང་རེད། དངོས་གཞི་ཡིན་ན་ཡང་རེད། མཇུག་གསུམ་ཀ་གི་ཐོག་ནས་ཨ་ནི་དགེ་བ་ཡོད་རེད། དེ་ཡང་ང་ཚོ་ག་རེ་ཟེར་ན་རྒྱུ་འདྲ་བོ་ཅིག་བསམ་བློ་བཏང་ཡོང་དུས་སྦྱོར་བ་རྒྱུ་དེ་ལ་ཆུ་ལ་ཕུལ་ཡོང་དུས་ག་ལ་ཨ་ནི་སེར་སྣ་སྐྱེ་གི་ཡོད་མ་རེད། འོ་མ་དང་ཞོ་དང་མར་འདྲ་བོ་ཅིག་ཡར་ཕུལ་ཡོང་དུས་རྟག་པར་ཞིག་ཡར་ཕུལ་སྡོད་དུས་ཨ་ནི་སེར་སྣ་དང་འགྲིག་གི་ཡོད་རེད། མཆོད་པ་མཆོད་དེ་ཆགས་ཀྱི་ཡོད་མ་རེད། མཆོད་པ་ཆགས་ཀྱི་ཡོད་མ་རེད། སེར་སྣ་དང་འདྲེས་ན་མཆོད་པ་ཆགས་ཀྱི་ཡོད་མ་རེད། བྱས་ཙང་ཆབ་ཕུལ་ཡོང་དུས་ཡོན་ཆབ་ཕུལ་ཡོང་དུས་ཨ་ནི་སེར་སྣ་དང་མ་འདྲེས་པའི་སྒོ་ནས་ཕུལ་ཡོང་དུས་ཨ་ནི་འདི་ཡང་ཨ་ནི་མཆོད་པ་རྣམ་དག་ཅིག་ཆགས་ཡ་འདི་ཡོད་རེད། ངོ་བོའི་ཐོག་ནས་ག་རེ་རེད་ཟེར་ན། ཆུ་ཁོ་རང་གི་ངོ་བོ་དེ་ང་རང་ཚོ་ནམ་རྒྱུན་ང་ཚོ་ག་རེ་རེད་ཟེར་ན། ང་རང་ཚོ་ཡར་ཕུལ་ཡས་དེ་ཆུ་རེད་དེ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་རྣམས་ཀྱིས་བཞེས་ཡོང་དུས་ག་ལ་བདུད་རྩི་གི་ངོ་བོ་ཆགས་དགོས་རེད། བྱས་ཙང་ངོ་བོ་ཁོ་རང་དག་པོ་ཞེ་པོ་ཅིག་རེད། འབྲས་བུ་ཡིན་ན་ཡང་ག་རེ་ཡོད་རེད་པས་ཟེར་ན། འབྲས་བུ་དག་པ་ནི་ང་ཚོ་ག་རེ་རེད་ཟེར་ན། ཆུ་གིས་ང་རང་ཚོ་འཛམ་བུ་གླིང་ནང་ལོགས་ལ་ཆུ་མེད་ན་གནས་ཐུབ་ཀྱི་ཡོད་མ་རེད། ཉི་མ་གཅིག་གཉིས་ཁ་ལག་ཟ་མ་ཐུབ་པ་བྱས་ལྟོགས་རེས་ལ་ལྷག་པ་ཡིན་ན་ཡང་ཆུ་བཏུང་གིན་བཏུང་གིན་བསྡད་སོང་ན་གནས་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གཟུགས་པོ་གནས་ཀྱི་ཐབས་ཤེས་ལ་ཡང་ཆུ་རེད། ཨ་ནི་ང་རང་ཚོ་གི་མི་གཙང་བ་དེ་ཚོ་བཀྲུ་ཡས་དང་དུག་ལོག་བཙོག་པ་དང་འོ་དང་ཐང་དྲི་དང་སྣོད་ཆས་དེ་ཚོ་བཀྲུ་ཡས་ལ་ཆུ་གིས་བཀྲུ་དགོས་རེད་མ་གཏོགས་འོ་མ་དང་སྣུམ་གྱིས་བཀྲུ་ཡས་ཡོད་མ་རེད། བཀྲུ་ཡས་ཕན་ཐོགས་ཡོད་མ་རེད། འོ་མ་བཀྲུས་སོང་ན་ཁོ་བཙོག་པ་ཆགས་ཡ་རེད་མ་གཏོགས་ཕན་ཐོགས་ཡོད་མ་རེད། ཆུ་གིས་བཀྲུས་ནས་ཆུ་གིས་དག་གི་རེད། དེ་འདྲ་ཡིན་ཙང་ང་རང་ཚོ་གི་ད་རྒྱུ། ངོ་བོ། འབྲས་བུ་གསུམ་ཀའི་དཔེ་མི་སྲིད་གལ་ཆེན་པོ་ཡིན་ཙང་ཡར་སངས་རྒྱས་ལ་ཡར་ཕུལ་ཡོང་དུས་ང་རང་ཚོ་གི་ཕུལ་ཡས་དེ་ཆུ་ཅིག་ཕུལ་དགོས་པ་དེ་སངས་རྒྱས་ཀྱིས་ཡར་བཞེས་ཡོང་དུས་བདུད་རྩི་རྣམ་པ་དེ་ནི་བྱེད་དགོས་རེད། ད་ཡང་ཡོན་ཆབ་ཕུལ་ཡོང་དུས་ག་ལ་ཏིང་བདུན་ཚར་ཅིག་འདུག་བ། བརྒྱད་ཕུལ་མ་ཆོག་པ་རེད་པས། མ་རེད་མ་རེད། བརྒྱད་ཕུལ་ན་རེད། 10་ཕུལ་ན་11་ཕུལ་ན་100་ཕུལ་ནའི་ཕུལ་ན་འགྲིག་གི་རེད། ཏིང་གཅིག་མ་གཏོགས་མེད་ན་གཅིག་ཕུལ་ནའི་འགྲིག་གི་རེད། བདུན་ཕུལ་ཡས་དེ་ང་རང་ཚོ་གི་ཨ་ནི་མཆོད་པ་རྣམ་བདུན་དང་། ཨ་ནི་མཆོད་པའི་སྒོ་ནས་ཨ་ནི་ཡན་ལག་བདུན་པ་མཚོན་དོན་དང་། ཨ་ནི་མཆོད་པ་ཡན་ལག་རྒྱལ་སྲས་རྣམ་བདུན་མཚོན་དོན་དང་། འོ་འདི་འདྲས་ཀྱི་ཐོག་ནས་ཨ་ནི་མཆོད་པ་འདི་འདྲས་ཀྱི་མཚོན་དོན་བྱས་ནས་ང་རང་ཚོ་གི་ཨ་ནི་ཏིང་བདུན་ཚར་བདུན་ཕུལ་ཡས་འདི་འདྲས་རེད། འོ་དེ་འདྲས་ཀྱི་དགེ་བ་ཡོད་རེད་བསམ་ཞུ་བའི་གཅིག་དང་། མཆོད་མེ་ཕུལ་ཡས་དེ་ད་གིན་ཞུས་པ་ནང་བཞིན་ཀུན་སློང་རྣམ་དག་བཅོས་ཀྱི་སྒོ་ནས་དགེ་བ་ཡོད་དང་ཡོད། ལྷག་པར་དུ་ང་རང་ཚོ་གི་མཆོད་མེ་ཕུལ་བ་ལ་བརྟེན་ནས་ཤེས་རབ་འདི་སྣང་བ་འདི་རིག་པ་འདི་ཡག་པོ་ཆགས་དགོས་རེད། མཆོད་མེ་ཡང་ཕུལ་བ་ལ་བརྟེན་ནས་ང་རང་ཚོ་སློབ་པ་སློབ་གཉེར་སྦྱངས་བསྡད་མཁན་དང་ཨ་ནི་སློབ་གྲྭ་ནང་ཕེབས་བསྡད་མཁན་དེ་ཚོ་གིས་མཆོད་མེ་ཅིག་ཡར་ཕུལ་ཡོང་དུས་ཤེས་རབ་རྒྱས་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད། འདི་ཡང་ང་ཚོ་ག་རེ་རེད་ཟེར་ན། མཆོད་མེ་འདྲ་བོ་ཅིག་ཕུལ་གྱི་ཡོད་ན། བདག་གིས་དད་པས་ཕུལ་བའི་མར་མེ་འདི། སངས་རྒྱས་དང་ཆོས་དང་དགེ་འདུན་ལ་མཆོད་དོ། བསོད་ནམས་འདི་དག་ནི་སྐྱེ་བ་ཐམས་ཅད་དུ། ཤེས་རབ་ཀྱི་མར་མེ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་ཀྱི་མ་རིག་པའི་མུན་པ་ཐམས་ཅད་བྲལ་བར་གྱུར་ཅིག་ཟེར། ཨོ་ད་འདི་འདྲས་ཀྱི་སྨོན་ལམ་བརྒྱབ་ནས་ཨ་ནི་མཆོད་མེ་འདི་ཕུལ་བ་ཡིན་ན། ཨ་ནི་ང་རང་ཚོ་གི་ཤེས་རབ་དེ་ཉིན་རེ་ཉིན་རེ་གི་རིག་པ་དེ་ཡག་རུ་འགྲོ་ཡ་ལ་ཨོ་འདི་འདྲས་རེད། ཉི་མ་གཅིག་ལ་མཆོད་མེ་རྐང་གཅིག་ཅིག་ཕུལ་ཐུབ་ནའི་འགྲིག་གི་རེད། ཨ་ནི་སོ་སོ་དཔལ་འབྱོར་ཡག་པོ་ཡོད་པ་ཡིན་ན་མང་པོ་ཕུལ་ནའི་འགྲིག་གི་རེད། གཅིག་རེད། དེ་ན་ཡང་མཆོད་མེ་ཕུལ་བའི་སྐབས་ལ་ཡང་ནི་ང་རང་ཚོ་ཡང་པ་རུ་པ་རུ་གནམ་གཤིས་ཀྱི་རྐྱེན་པས་ཨ་ནི་ཡང་འབུ་འདི་འདྲ་མང་པོ་ཡོང་ན་ཡང་འབུ་འདི་འདྲས་མ་ཤི་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། དེ་ཡིན་ན་ཡང་འབུ་མང་པོ་ཡོད་ན་གློག་མཆོད་དེ་འདྲས་ཕུལ་ནའི་འགྲིག་གི་རེད། གང་ལྟར་གསལ་བ་རྒྱལ་པོ་དང་གསལ་པོ་བཟོ་ཡས་ཀྱི་ཐབས་ཤེས་ལ་རེད། དཀོན་མཆོག་ལ་སོགས་པ་གང་ག་ལོ་གསལ་པོ་བཟོ་ཡས་ཀྱི་ཐབས་ཤེས་དེ་རེད། བྱས་ཙང་ཡང་ཤེས་རབ་ཀྱི་སྣང་བ་རྒྱས། ཨོ་དེ་འདྲས་ཀྱི་དོན་དག་ལ་རེད། ད་ཡིན་ན་ཡང་ང་རང་ཚོ་གི་མཆོད་མེ་ཕུལ་ཡོང་དུས་སྒང་ལ་ཏིང་དང་ཕྱི་ཐག་བཏང་ཡ་དང་དེ་ཚོ་ཁོ་རང་གི་དགེ་བ་ཅིག་བསགས་དགོས་རེད། ཉིན་རེ་གི་ཉིན་རེ་གི་དགེ་བ་ཅིག་བསགས་ཡ་དོན་དག་ལ་ནི་ཡང་དེ་འདྲས་བྱེད་ཡ་ཡོད་རེད། གང་ལྟར་མཆོད་པ་ཕུལ་ཡོང་དུས་སྒང་ལ་ང་རང་ཚོ་ཡ་གི་ཕུལ་ས་དེ་གསེར་གྱི་སྐུ་ཡིན་ན་དངུལ་གྱི་སྐུ་ཡིན་ན་ག་རེ་ཡིན་པ་ཡིན་ན་ཡང་ཁྱད་པར་ཡོད་མ་རེད། སོ་སོ་བསོད་ནམས་བསགས་པའི་དོན་དག་ལ་ག་རེ་ཕུལ་ན་འགྲིག་གི་རེད། གང་ལྟར་གཏམ་ངན་པ་དང་། ངས་མཆོད་མེ་ཕུལ་དགོས། ངས་ཡོན་ཆབ་ཕུལ་དགོས་ཟེར་དུས་མི་སྒྲུབ་པ་ལས་ཡ་འདྲ་བོ་དང་དེ་འདྲའི་སྐབས་ལ་མཆོད་མེ་ཕུལ། དུས་རྒྱུན་དུ་མ་ཕུལ། དེ་བྱས་སོང་ན་ཨ་ནི་འཇིག་རྟེན་ཆོས་བརྒྱད་དང་འདྲེས་འགྲོ་རེད། འོ་དེ་འདྲས་བྱས་པ་ཡིན་ན་མཆོད་མེ་ཕུལ་བ་ལས་ད་མ་ཕུལ་བས་ན་ཡག་གོ་རེད། དེ་ཡིན་དུས་ད་གིན་ཞུས་པ་ནང་བཞིན་གྱི་མཆོད་པ་ཕུལ་ཡས་དེ་འདྲས་རེད། ད་ཕྱག་འཚལ་དང་སྐོར་ར་ཕྱག་འདྲ་བོ་ཅིག་འཚལ་ཡས་དེ་མ་ཡིན་ན་ཡང་བསམ་བློ་བཏང་ཡོང་དུས་ད་གིན་ནང་བཞིན་གྱི་ཀུན་སློང་རྣམ་དག་ཅིག་ཁྱེར་ནས་ཨ་ནི་སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོ་གི་བསམ་བློ་ཅིག་ཡོད་པ། ལྷག་པར་དུ་ཨ་ནི་ང་རང་ཚོ་ཕྱག་འཚལ་ཡོང་དུས་ག་ལ་དགེ་བ་དེ་ང་རྒྱལ་གྱི་དགེ་བ་ང་རྒྱལ་དེ་མེད་པ། མི་དགེ་བ་མ་ང་རྒྱལ་དེ་མེད་པའི་འགྲོ་ཡ་ལ་རྒྱུ་ཞེ་པོ་བསགས་དགོས་པ་རེད། ཕྱག་འཚལ་ཡོང་དུས་ག་ལ་ང་གི་སྤྱིར་བཏང་ནི་ང་རང་ཚོ་གི་ཨ་ནི་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་གསུངས་ཡོང་དུས་ང་རྒྱལ་ཡང་ཞེ་པོ་ཅིག་ཡོད་བསྡད་མཁན་དེ་ཚོ་གིས་ཨ་ནི་ཕྱག་འཚལ་གྱི་ཡོད་མ་རེད། གུས་བཀུར་བྱེད་ཀྱི་ཡོད་མ་རེད། འགྲོ་དུས་ཕར་བཀྱེད་ནས་འགྲོ་གི་ཡོད་རེད། ང་རང་ཚོ་དཔེ་འདྲ་བོ་བཤད་ན་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ཡིན་ན་དགུང་ལོ་85་ད་ 85་ལ་ཕེབས་ཀྱི་ཡོད་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་ག་དུས་སུ་ཐུག་ན་ཡིན་ནའི་གུས་ཞབས་གནང་གི་འདུག་བ། ཨ་ནི་ང་རང་ཚོ་སུ་ཡིན་ན་ཡང་གུས་ཞབས་བྱས་ནས་འགྲོ་དགོས་ཡ་དང་། ཨ་ནི་ཕྱག་འཚལ་དང་དེ་ཚོ་བྱུང་བ་ཡིན་ན་ང་ཚོའི་རྒྱུད་ཀྱི་ང་རྒྱལ་དེ་མེད་པ་ཐབས་ཤེས་རེད། རྒྱལ་བ་རིན་པོ་ཆེ་དཔེ་སྐུ་གཟུགས་དཔེ་མི་སྲིད་དྲང་པོ་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་མི་སུ་ལ་ཡིན་ན་ཡང་གུས་ཞབས་བྱེད་ཡ་དེ། ཕྱག་འཚལ་ཡ་དེ་ལ་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ཟེར་གསུམ་ཡོད་རེད། ལུས་ཀྱི་ང་ཚོ་གི་ཕྱག་འདུག་འཚལ་བ་ཡིན་ན་ཡང་རེད། བརྐྱང་ཕྱག་འཚལ་ན་རེད། བསྐུམ་ཕྱག་འཚལ་ན་རེད། ག་རེ་ཡིན་ན་དེ་ཡོང་གི་ཡོད་རེད་དེ། འདི་ཡོད་རེད་དེ། ཡིན་ནའི་གཙོ་བོ་དེ་ལུས་ཀྱི་སྒོ་ནས་དེ་འདྲས་བྱས་པ་ནང་བཞིན་གྱི་ཨ་ནི་གུས་འདུད་བྱས་པ་ཡིན་ན་ཡང་ཕྱག་འཚལ་དགོས་རེད། ལུས་ཀྱི་གུས་པ་བྱས་པ་ཡིན་ན་ཡང་ཕྱག་འགྲོ་གི་ཡོད་རེད། འོ་འདི་འདྲས་རེད། ད་རྒན་གོག་ཆགས་ད་ང་ཕྱག་འཚལ་ཐུབ་ཀྱི་མི་འདུག་ཟེར་ན། རྒན་གོག་ཆགས་པ་ཡིན་ན་ཡང་ཕྱག་ཐལ་མོ་སྦྱར་བ་ཐུབ་པ་དང་འདུག་ཟེར་ནས་བྱས་ན་ཨ་ནི་ཕྱག་དེ་གོ་ཆོད་ཀྱི་ཡོད་རེད། ལུས་ཀྱི་ཕྱག་ཨ་ནི་ངག་གི་ཕྱག་ནི་ངག་གི་ནང་ནས་ཨ་ནི་ཕྱག་འཚལ་བའི་ཨ་ནི་བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་སུ་དེ་འདྲས་ཀྱི་ཨ་ནི་དེ་འདྲས་ཀྱི་བསམ་བློ་བཏང་ཡ་དང་སངས་རྒྱས་ཆོས་ཚོགས་མ་འདོན་ཡ་དང་དེ་ཚོ་གང་ག་དེ་ངག་གི་ཕྱག་འགྲོ་གི་ཡོད་རེད། ཡིད་ཀྱི་སྒོ་ནས་ད་དངོས་གནས་དྲང་གནས་ཡག་པོ་ཡིན་དང་བསམ་ནས་འོ་ད་ཡིད་ཀྱི་ཕྱག་འོ་མདོར་ན་ཨ་ནི་ཕྱག་འཚལ་དང་ཨ་ནི་མཆོད་པ་ཕུལ་བའི་ད་ག་ནང་བཞིན་གྱི་སྐོར་ར་བྱས་དེ་ཚོ་གང་ཡིན་པ་ལ། ཀུན་སློང་རྣམ་དག་ཅིག་འཁྱེར་ནས་དེ་འདྲས་བྱས་པ་ཡིན་ན་ཨ་ནི་ཆོས་རྣམ་དག་ཏུ་འགྲོ་གི་ཡོད་རེད། འདི་ཡིན་དུས་སྤུ་གུ་ཆུང་ཆུང་ནས་ང་རང་ཚོ་གི་སྤུ་གུ་ཆུང་ཆུང་ཡང་སྐྱེས་ཕྱིན་ཆད་དེ་ལ་ང་རང་ཚོ་ཕྱག་འཚལ་ཡ་དང་དེ་ཚོ་སླ་མ་བོ་ཡི་ཐོག་ནས་ཨ་ནི་ཤེས་ཀྱི་ཡོད་རེད། མ་ཎི་བགྲང་ཤེས་ཀྱི་ཡོད་རེད། ཨ་ནི་ལག་པ་ཐལ་མོ་སྦྱར་ཡ་དང་དེ་ཚོ་གང་ག་སྤུ་གུ་ཆུང་ཆུང་ནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེ་ཡ་དེ་གི་ནི་ང་ཚོ་དཔེ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ད་འདི་ཡིན་དུས་ཆུང་ཆུང་ནས་ང་རང་ཚོ་གི་བསམ་བློ་ངན་པ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་འདྲའི་བསམ་བློ་དེ་ཡོད་མ་རེད། ད་ད་ལྟ་ཡག་ཡག་ཡག་འགྲོ་དུས་སྡུག་རུ་སྡུག་རུ་མ་བཏང་པ་ཡག་རུ་ཡག་རུ་བསམ་བློ་བཏང་ནས་ཨ་ནི་བསྡད་དགོས་དེ་གལ་ཆེན་པོ་རེད། གཅིག་རེད། དེ་ནས་ཨ་ནི་ང་རང་ཚོ་གི་ཆོས་པ་དེ་ཚོ་གི་ཨ་ནི་དགེ་ཚུལ་སློང་གི་སྡོམ་པ་ཞུས་ནས་གྲྭ་བ་དེ་ཚོ་ཡིན་པ་ཡིན་ན་ཨ་ནི་བསླབ་པ་ཐོས་བསམ་དང་སྤོང་བ་བསམ་གཏན་ཟེར་ལས་ཀ་གཉིས་མ་གཏོགས་མེད་རེད། གྲྭ་བ་ཡིན་ན་ཨ་ནི་ཡིན་ན་དེ་ཚོ་ལ་འདི་མ་གཏོགས་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་ཁྱིམ་པ་རྣམས་དེ་ཚོ་ལ་ད་ང་རང་ཚོ་ཕྱག་ལས་ཁྱིམ་པ་སྲུང་དགོས་རེད། སྤུ་གུ་སློབ་གྲྭ་བཏང་དགོས་རེད། ལས་ཀ་མང་པོ་ཅིག་ཡོད་རེད་དེ། ད་ང་ཆོས་བྱེད་ཡའི་གོ་སྐབས་མི་འདུག་བསམ་ནས་བསམ་བློ་བཏང་རྒྱུ་ཡོད་མ་རེད། ཆོས་འདྲ་བོ་ཅིག་དཔེ་འདྲ་བོ་བཤད་ན་ལས་ཀ་བྱེད་མཁན་གྱི་སྨན་པ་དང་སྨན་པའི་ནད་གཡོག་འདྲ་བོ་དང་དེ་ཚོ་ཡིན་པ་ཡིན་ན་ཡང་ཆོས་རྣམ་དག་བྱེད་དགོས་རེད། སློབ་གྲྭའི་དགེ་རྒན་དང་སློབ་གྲྭའི་གི་ནང་ལ་ལས་ཀ་བྱེད་མཁན་གང་ཡིན་པ་དེ་ཡང་ཆོས་རྣམ་དག་ཏུ་འགྲོ་ཡ་ལ་སོ་སོའི་ངོས་ནས་ཀུན་སློང་ཅིག་འཁྱེར་དགོས་རེད། དེ་རིང་ངས་ཀྱི་ཨ་ནི་ད་ཞོགས་ཀས་ཡར་ལངས་ནས་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་པ་ནང་བཞིན་ཐོག་མ་ཡར་ལངས་ཡོང་དུས་ནས་ཀུན་སློང་རྣམ་དག་བྱས་ནས་གང་གི་ཐུགས་བརྩེ་ཉེར་བཟུང་ནས་ལྟ་བ་དམ་པའི་ཆོས་ནི་སྟོན་མཛད་གོའུ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡ། མཆོད་པ་ཅིག་ཕུལ། དེ་ནས་ཨ་ནི་ང་དངོས་གནས་དྲང་གནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་ནས་དེ་རིང་ངས་ཀྱི་མི་ཚེ་དོན་དང་ལྡན་པ་ཅིག་བྱེད་ཀྱི་ཡིན་ད། ཨ་ནི་སློབ་ཕྲུག་ཚོ་ལ་ཡག་པོ་ཅིག་བསླབ་ཀྱི་ཡིན་ད། ནད་པ་དེ་ཚོ་ནད་གཡོག་ཐོན་པ་ཡིན་ན་ཡང་ནད་པ་དེ་ཚོ་ལ་ལྟ་རྟོག་ཡག་པོ་བྱེད་ཀྱི་ཡིན་ད་བསམ་ནས་སྨན་པ་ཡིན་ན་རེད། ནད་གཡོག་ད་སྨན་གཡོག་ཟེར་ན་རེད། ནར་སི་ཡིན་ན་རེད། ད་ང་ཚོ་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གང་ཡིན་པ་དེ་ཀུན་སློང་དེ་འདྲས་ཅིག་འཁྱེར་ནས། གཞན་པ་ཕར་བཞག་ནས་སོ་སོ་ཕ་མ་དེ་གི་སྤུ་གུ་ཅིག་ལ་ཡིན་པ་ཡིན་ན་ཡང་ཨོ་ཁོ་དངོས་གནས་སློབ་སྦྱོང་ཡག་པོ་ཤེས་ལ་མ་འོངས་པ་ན་སངས་རྒྱས་ཀྱི་བསྟན་པ་འཛིན་ཐུབ་མཁན་ཅིག་ཡོང་བ་ཤོག་བསམ་ནས་ཨོ་མ་འོངས་པ་དེ་འདྲའི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ལས་ཀ་བྱེད་ཅིག་ཡོང་བ་ཤོག་བསམ་ནས་དེ་འདྲས་ཀྱི་བསམ་བློ་བཏང་ནས་ནི་སྤུ་གུ་ཁ་ལག་བཟོ་ཡ་རེད། དེ་ཚོ་གང་ཡིན་པ་དེ་དགེ་བ་ཆགས་དགོས་རེད། ཀུན་སློང་དེ་ང་ཚོས་དུས་རྒྱུན་དུ་ཀུན་སློང་དེ་ཡག་པོ་ཅིག་འཁྱེར་དགོས་པ་རེད། དེ་ཀུན་སློང་དེ་ཡག་པོ་ཅིག་འཁྱེར་ནས་ནི་ལས་ཀ་ག་རེ་བྱས་པ་ཡིན་ན་ཡང་སོ་སོ་ཕྱག་ལས་ག་རེ་གནང་གི་ནས་ཚོང་ཁང་ཡིན་མ་ནས་ག་པར་བཞུགས་ཀྱི་ཡོད་ན་ཡང་དེ་འདྲས་ཀྱི་བསམ་བློ་བཏང་ནས་ཕེབས་པ་ཡིན་ན་ཨ་ནི་དགེ་བ་ཆགས་དགོས་པ་རེད། ད་དེའི་རྗེས་ལ་དགོང་དག་མར་ཉལ་ཁ་ལ་མོ་དེ་ལ་ཨ་ནི་སོ་སོ་གི་ཉལ་དུས་སྐབས་ལ་སོ་སོ་ཞུ་དག་བཏང་དགོས་རེད། ད་དེ་རིང་ངས་དགེ་བ་ག་ཚོད་བྱས་འདུག་མི་དགེ་བ་ག་ཚོད་བྱས་འདུག་ད་མི་དགེ་བ་མང་པོ་བྱས་ན་ནི་ང་ཚོས་བཤགས་སྡོམ་བྱས་ནས། སྔོན་ཆད་ལ་འགྱོད་སེམས་དང་ཕྱིན་ཆད་ལ་སྡོམ་སེམས། ད་ངས་དེ་རིང་འགྲིག་མ་སོང་འགྱོད་པ་སྐྱེས། སང་ཉིན་ནས་ང་དེ་འདྲ་བྱེད་ཀྱི་མེད་ད་བསམ་ནས་ནི་སྡོམ་སེམས་དེ་སྐྱེ་དགོས་རེད། བྱས་ཏེ་ཨ་ནི་བཤགས་སྡོམ་བྱེད་ཡ་ལ་ཨ་ནི་ངེས་པར་དུ་དགོས་ཡ་དེ་ལ་སྔོན་ཆད་འགྱོད་སེམས་དང་ཕྱི་མ་ལ་སྡོམ་སེམས་བྱེད་ཡ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ཨོ་དེ་འདྲས་ཅིག་བསམ་བློ་ཅིག་བཏང་ནས་ཙང་ཅིག་བྱས། ཨ་ནི་དགེ་བ་བྱེད་རྒྱུ་གང་ཡིན་པ་དེ་ལ་རྗེས་སུ་ཡི་རང་དགེ་བ་བྱས་ནས་སོ་སོའི་དགེ་བ་བྱས་ཡ་དེ་དངོས་གནས་ཡག་པོ་བྱུང་ཤག་ད་རྒྱལ་བ་རིན་པོ་ཆེ་ངས་དགེ་བ་བྱས་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཨ་ནི་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་མདོ་ཚིག་མ་བྱུང་བ་ཡིན་ན་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི་རྗེས་སུ་ལ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ཏེ་བསྔོ་བ་ཨོ་ཤོ་ལོ་ཀ་གཉིས་ཡོད། དེ་འདྲའི་གི་བསྔོ་བ་འདི་རྣམ་དག་ཅིག་བྱས་ནས་ཨ་ནི་མར་ཉལ་བ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ད་འདི་འདྲའི་བྱེད་དུས་ག་ལ་ཨ་ནི་ཕྱག་གསུམ་འཚལ་བ་དང་ཨ་ནི་མཉམ་དུ་མར་བསྡད་ནས་དང་པོ་ངས་ལ་བསམ་བློ་བཏང་ནས་སོ་སོ་གི་དེ་རིང་ཉི་མ་གཅིག་གི་དགོང་དག་ཞུ་དག་ཞིག་བཏང་ནས་དེ་རིང་ག་འདྲས་བྱས་འདུག་ད་དེ་རིང་དངོས་གནས་དྲང་གནས་དགེ་བ་ཡག་པོ་ཅིག་བྱུང་མ་སོང་ན་སང་ཉིན་དངོས་གནས་ཡག་པོ་ཅིག་བྱེད་ཀྱི་ཡིན་ད་བསམ་པ་འདྲ་བོ། དེ་རིང་དགེ་བ་ཡག་པོ་ཅིག་བྱས་ཡོད་ན་ཡང་དེ་རིང་དགེ་བ་ལྷག་པ་སང་ཉིན་ནི་དེ་ལས་ཡག་ག་ཅིག་བྱེད་ཀྱི་ཡིན་ད་བསམ་ནས་ཀུན་སློང་ཅིག་འཁྱེར་ནས་ཨ་ནི་མར་ཉལ། ད་ང་རང་ཚོ་མིའི་མི་ཚེ་ནང་ལོགས་ལ་དཔེར་ན་དགོང་དག་ཉལ་གྱི་ཡོད་རེད། དགོང་དག་ཉལ་དུས་ཁ་ཤས་ཆུ་ཚོད་6 7 8 9་ག་རེ་ཉལ་གྱི་ཡོད་ན་ཉལ་བ་དེ་ཉལ་གྱི་ཡོད་རེད་དེ། ཉལ་བ་དང་མཉམ་དུ་ཉལ་གཉིད་ཟེར་དེ་ལ་ང་ཚོ་གི་ ནང་པ་སངས་རྒྱས་པའི་གཞུང་ནས་གཉིད་གཞན་འགྱུར་བཞག་རེད། སྤྱིར་བཏང་གཉིད་དེ་གཞན་འགྱུར་བཞག་ཡོང་དུས་ག་ལ། དགེ་བའི་ངོ་བོར་འགྲོ་ཡ་ཡོད་རེད། མི་དགེ་བའི་ངོ་བོར་འགྲོ་ཡ་ཡོད་རེད། ལུང་མ་བསྟན་གྱི་ངོ་བོར་འགྲོ་ཡ་ལབ་ཡོད་རེད། གཉིད་དེ་དགེ་བ་བསམ་བློ་བཏང་ཡོང་དུས་ཉལ་ཁ་ལ་མོ་དེ་ལ་ནི་དགེ་སེམས་ཁྱད་པར་ཅན་སོ་སོའི་རྩ་བའི་བླ་མ་དང་རྒྱལ་བ་རིན་པོ་ཆེ་དེ་འདྲའི་བསམ་བློ་བཏང་ནས་མར་གཉིད་ཉལ་ན་གཉིད་ཆ་ཚང་དགེ་བ་ཆགས་དགོས་རེད། གཉིད་ཉལ་ཁ་ལ་མོ་དེ་ལ་ཁོང་ཁྲོ་སྐྱེ། འདོད་ཆགས་སྐྱེ། ང་རྒྱལ་སྐྱེ་ན་གཉིད་ཆགས་ན་གཉིད་ན་གཉིད་ཆ་ཚང་སང་ཉིན་ཞོགས་ཀས་བར་དུ་གཉིད་ཆུ་ཚོད་9་ཡིན་ན་ཡང་ཉལ་ན་ཆུ་ཚོད་9་ཆ་ཚང་ཨ་ནི་མི་དགེ་བ་ཆགས་དགོས་རེད། ད་དཔེ་མི་སྲིད་ཉེས་པ་ཆེན་པོ་བསགས་སོང་། དེ་འདྲ་ཡིན་དུས་གཉིད་མ་ཉལ་གོང་ནས་ནི་ཀུན་སློང་རྣམ་དག་ཅིག་དེ་སྔོན་ལ་ཁོང་ཁྲོ་ཟ་ཡོད་ན་ད་སྔོན་དང་པོ་ཁོང་ཁྲོ་དེ་མེད་པ་བཟོ་ཡ་གི་ཐབས་ཤེས་བྱས་ལ་དབུགས་འབྱུང་རྔུབ་བསམ་བློ་བཏང་ནས་དབུགས་ཡར་འཐེན་མར་འཐེན་བྱེད་དུས་ག་ལ་ཨ་ནི་ཁོང་ཁྲོ་དེ་མེད་པ་ཆགས་ཡ་ལ་བསམ་བློ་དེ་མེད་པ་ཆགས་ཡ་དང་པོ་ཅིག་བསམ་བློ་བཏང་། ཨ་ནི་གཞི་ནས་དགེ་བའི་གི་བསམ་བློ་དེ་ཁོ་ནས་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་ཡིན་དང་། བོད་པའི་སྤྱི་ཚོགས་ནང་ལ་སྐྱེས་པ་དེ་དངོས་གནས་དྲང་གནས་ཞེ་པོ་བཀའ་དྲིན་ཆེན་པོ་རེད་ད། རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་ཞལ་མཇལ་གསུང་ཐོས་འཕགས་པ་སྤྱན་རས་གཟིགས་ཨ་ནི་སྐུ་ཤ་རློན་པ་རེད་དེ་རེད། འཕགས་པ་སྤྱན་རས་གཟིགས་དངོས་སུ་ང་ཚོ་མཇལ་ཡོད་པ། ཨ་ནི་གསུང་ཐོས་ཡ་ཡོད་པ། བཀའ་སློབ་ཉན་ཡོད་པ། དངོས་གནས་དྲང་གནས་ཡག་པོ་ཡིན་ད་བསམ་ནས་ཨོ་འདི་འདྲའི་ཅིག་བསམ་བློ་བཏང་ནས་འདི་འདྲའི་ཅིག་བཏང་ཨ་ནི་ངས་ཡིན་པ་ཡིན་ན་ཡང་ད་དགེ་བ་ཡག་པོ་ཅིག་བྱེད་ཀྱི་ཡིན་ད། དེ་རིང་ང་ཚོ་དགེ་བ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ས་ག་ཟླ་བ་གི་དེ་རིང་གནམ་གང་རེད། ཨ་ནི་ཉིན་མཚན་རེད། དེ་རིང་དངོས་གནས་དྲང་གནས་ཀྱི་ས་ག་ཟླ་བའི་གནམ་གང་དང་ཉིན་མཚན་དང་འདི་འདྲའི་གི་དུས་ཚོད་དེ་ལ་དངོས་གནས་དྲང་གནས་དགེ་བ་ཡག་པོ་བྱས་བྱུང་སོང་བསམ་ནས་ཨོ་འདི་འདྲའི་བྱས་ནས་གཉིད་ཅིག་ཁུག་པ་ཡིན་ན། ཨ་ནི་གཉིད་ཆ་ཚང་ཨ་ནི་དགེ་བ་ཆགས་གོ། ད་ག་འདྲའི་ཁེ་བཟང་ཡག་པོ་རེད། དུས་རྒྱུན་དུ་ང་ཚོ་འདི་ཡར་མར་འགྲོ་ཤག་ཉལ་དུས་ག་ལ་དགེ་བ་ཞེ་དྲག་མ་བྱུང་བ་ཡིན་ན་གཉིད་དེ་ཆ་ཚང་མིའི་མི་ཚེ་གི་ནང་ལོགས་ལ་མི་ཚེ་ཕྱེད་ཀ་ཁོ་རང་གཉིད་ནང་ལ་འགྲོ་གི་ཡོད་རེད། བྱས་ཙང་གཉིད་ཁོ་རང་ནང་ལོགས་ལ་ནི་ང་ཚོས་དགེ་བ་ཅིག་བསགས་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཞིག་ཡོད་རེད། དེ་འདྲས་བྱུང་བ་ཡིན་ན་ཨ་ནི་གཉིད་དེ་གི་རྨི་ལམ་དེ་ཚོ་ཡག་པོ་བཏང་དགོས་བ། གཉིད་ཡག་པོ་ཁུག་ཡོད་བ། གཉིད་དེ་ཚོ་སྐྱིད་པོ་ཡོད་བ། ཨ་ནི་མི་རིགས་མི་ཚེ་དེ་ང་རང་ཚོ་གི་གཟུགས་པོ་དེ་ནང་ལོགས་ལ་ཨ་ནི་གཉིད་དེ་གལ་ཆེན་པོ་ཞེ་པོ་རེད། གཉིད་ཀྱིས་ང་ཚོ་གི་གཟུགས་པོ་ལ་འཕྲོད་བསྟེན་ལ་ཞེ་པོ་ཕན་གྱི་ཡོད་རེད། ཨ་ནི་གཉིད་དེ་ཡག་པོ་ཅིག་ཁུག་པ་ཡིན་ན་ཨ་ནི་དགེ་བ་དེ་ཡག་པོ་ག་རེ་ཟེར་དགོས་རེད། ད་གཟུགས་པོ་ཡག་པོ་གསོ་ཡ་ཡོང་གི་རེད། གཟུགས་པོ་ཡག་པོ་གསོས་པ་ཡིན་ན་ཡང་ཨ་ནི་ང་རང་ཚོ་ཆོས་རྣམ་དག་བྱེད་ཡས་ཀྱི་གོ་སྐབས་ཡོད་རེད། དེ་ཡིན་ཙང་ང་རང་ཚོ་གི་ད་ག་དུས་ཡིན་ན་ཡང་ཨ་ནི་ཀུན་སློང་དེ་དཔེ་ཀུན་སློང་དེ་ནང་པ་སངས་རྒྱས་པའི་ཆོས་རྣམ་དག་ཅིག་བྱེད་ཡ་ལ་ཀུན་སློང་ཡག་པོ་ཅིག་འཁྱེར་དགོས་པ་རེད། ཨ་ནི་ཀུན་སློང་ཡག་པོ་ཅིག་འཁྱེར་བ་མ་ཟད་པ་ཨ་ནི་མཇུག་ཏུ་བསྔོ་བ་སྨོན་ལམ་དེ་ཡག་པོ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཡོད་རེད། གཞན་དགེ་བ་ཅིག་བསགས། དགེ་བ་བསགས་ཡོང་དུས་ག་ལ་དགེ་བ་ཏོག་ཙམ་སྦྱིན་པ་བཏང་དགེ་བ་འདྲ་བོ་ཅིག་བསགས་ཡོང་དུས་དགེ་བ་བསགས་པ་དང་མཉམ་དུ་ཨ་ནི་བསྔོ་བ་སྨོན་ལམ་མ་བྱས་ན་ཨ་ནི་དགེ་བ་དེ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་གིས་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དང་ལྡན་ཚུལ་ཁྲིམས་དེ་ཡག་པོ་སྲུང་དགོས་པ། ལྷག་པར་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡོམ་བརྒྱབ་ནས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡོང་དུས་ག་ལ་སྡིག་པ་རྩ་བ་ཉིད་ནས་བྱེད་ཀྱི་མིན་ད་བསམ་ནས། དགེ་བ་ག་ཚོད་ཡིན་ན་ཕུན་སུམ་ཚོགས་པ་བྱེད་ཡ་དེ་ཀུན་སློང་ཡག་པོ་འཁྱེར་ནས་སྦྱོར་དངོས་མཇུག་གསུམ་ཚང་ན་ཕུན་སུམ་ཚོགས་པ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་ཆོས་རྣམ་དག་བྱེད་ཡ་ལ་སེམས་རྒྱུད་མ་རུང་བ་དེ་འདུལ་དགོས་པ་རེད། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཏེ་སེམས་རྒྱུད་མ་རུང་བ་དེ་འདུལ། ཨ་ནི་སེམས་རྒྱུད་དགེ་བའི་ཕྱོགས་དེ། དགེ་བའི་ཕྱོགས་ཀྱི་ཨ་ནི་ང་རང་ཚོ་ག་རེ་ཡོད་རེད་པས་ཟེར་ན་ཨ་ནི་ཕར་ཕྱིན་བཅུ་ལ་སོགས་པ་ཕར་ཕྱིན་དྲུག་མདོར་ན་ཕར་ཕྱིན་དྲུག་ལ་སོགས་པ་དགེ་བ་རྣམ་དག་འདི་ཡང་ང་ཚོ་ག་རེ་ཟེར་ན་ད་ང་རང་ཚོ་ཞུས་ན་ད་དུང་ཡག་པོ་འདུག་བ། ཨ་ནི་དགེ་བ་སྦྱིན་པ་བཏང་བ་ཡིན་པ་ཡིན་ན་ཡང་ཚེ་འདི་གི་ང་རང་ཚོ་སྦྱིན་པ་བཏང་བ་ལ་བརྟེན་ནས་ཨ་ནི་སྐྱེ་བ་ཕྱི་མ་རྣམས་སུ་ལོངས་སྤྱོད་ཡོང་གི་ཡོད་རེད། ཀུན་སློང་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཀུན་སློང་དུ་བྱས། ཡིན་ནའི་ཞོར་ལ་ནི་ང་རང་ཚོ་གི་མི་ཚེ་ནང་ལོགས་ལ་སྐྱེ་བ་ཕྱི་མ་རྣམས་སུ་ཚེ་ད་ག་རང་ལ་ནི་སྟོབས་འབྱོར་ཕུན་སུམ་ཚོགས་པ་ཡོང་ཡ་དེ་སྦྱིན་པའི་འབྲས་བུ་རེད། ད་ག་ནང་བཞིན་གྱི་ཨ་ནི་ཚུལ་ཁྲིམས་ཀྱི་འབྲས་བུ་དེ་ལ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདྲ་བོ་མཚོན་པ་ཡིན་ན་བདེ་འགྲོ་ཐོབ་ཡ་ཡོད་རེད། རེད་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བཟོད་པ་སྒོམ་པ་ཡིན་པ་ཡིན་ན་ཡང་བཟོད་པ་སྒོམ་པ་ཡིན་ན་ང་རང་ཚོ་གི་ཚེ་འདི་ཡིན་ན་རེད། སྐྱེ་བ་ཕྱི་མ་རྣམས་སུ་ཡིད་དུ་འོང་བ་སྐྱེ་བ་ལེན་དགོས་རེད། ང་རང་ཚོ་གི་ཁྱིམ་པ་ནང་ལོགས་ང་རང་ཚོ་གི་དཀར་ཟས་དམར་དམར་མཆོད་ནས་ཡིད་དུ་འོང་བ་ཞེ་པོ་བཟོ་དགོས་རེད་དེ་འདི་ཕན་ཐོགས་ཡོད་མ་རེད། དེ་ལས་བཟོད་པ་ཡག་པོ་ཅིག་སྒོམ་པ་ཡིན་ན་ཨ་ནི་ཡིད་དུ་འོང་བ་ཆགས་དགོས་རེད། ཁོང་ཁྲོ་ཞིག་སྐྱེས་ན་ཨ་ནི་ཡིད་དུ་མི་འོང་བ་ཆགས་དགོས་རེད། མི་ལ་སྐྱེས་ན་ཡང་མདོག་ཉེས་པོ། ཨ་ནི་དུད་འགྲོ་ལ་སྐྱེས་པ་ཡིན་ན་ཡང་ཁོང་ཁྲོ་གི་འབྲས་བུ་དེ་ལ་ཨ་ནི་ཡང་སྦྲུལ་དང་གདུག་པའི་སེམས་ཅན་ཞེད་སྣང་ཚ་བོ་དེ་འདྲས་ཀྱི་སྐྱེ་བ་ལེན་དགོས་རེད། ཁོང་ཁྲོ་ཟེར་ཡ་དེ་དཔེ་མི་སྲིད་ཐབས་སྡུག་རེད། དེ་འདྲས་མ་ཡོང་བའི་ཐབས་ཤེས་ལ་ནི་ང་རང་ཚོ་གིས་ཨ་ནི་སྦྱིན་པ་བཏང་ཡ་ཚུལ་ཁྲིམས་སྲུང་ཡ་དེ་ཚོ་གང་ཡིན་པ་དེ་ཀུན་སློང་རྣམ་དག་བྱས་པ་ཡིན་ན་ཨ་ནི་དགེ་བ་དེ་འདྲས་བསགས་དགོས་རེད། དེ་ཡིན་ཙང་ང་རང་ཚོ་གིས་དུས་རྒྱུན་དུ་ནས་ང་རང་ཚོ་གི་ཕར་ཕྱིན་དྲུག་ལ་སོགས་པ་དེ་ཚོ་གང་ཡིན་པ་དེ་བསམ་བློ་བཏང་ནས་ཨ་ནི་མདོར་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གིས་ག་རེ་བཀའ་སློབ་གནང་བ་དེ་ང་རང་ཚོ་དུས་རྒྱུན་དུ་སེམས་ལ་འཇགས། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཨ་ནི་རིང་ནས་མྱུར་དུ་གནང་བའི་བོད་དོན་བདེན་མཐའ་མྱུར་དུ་གསལ་བར་ཤོག་ འོ་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་ཡིན་པ་ཡིན་ན་ཡང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་ནས། འོ་དེ་འདྲའི་གི་ཨ་ནི་བསམ་བློ་བཏང་ན་ཨ་ནི་ང་རང་ཚོ་གི་ནད་ཡམས་འདྲ་བོ་དང་དེ་འདྲ་ཡོང་བའི་སྐབས་ལ་ཡང་ཨ་ནི་དཀའ་ངལ་ཡོང་གི་མ་རེད། དཀའ་ངལ་འཕྲད་ཀྱི་མ་རེད། ཤི་ནི་ཤི་རྒྱུ་རེད་བ། འོ་བསྡད་ནི་ཡོད་མ་རེད་བ། འོ་ད་བསྡད་པའི་རིང་ག་ལ་དངོས་གནས་དྲང་གནས་སེམས་པ་བཟང་པོ་བྱས། ཨ་ནི་ཡག་པོ་བྱས་ནས་བསྡད་རྒྱུ་བྱུང་སོང་། སྐལ་བ་བཟང་པོ་བྱུང་སོང་བསམ་ནས། འོ་དེ་འདྲས་ཀྱི་བསམ་བློ་བཏང་ནས་ལས་ཀ་གནང་མཁན་རེད། ཕྱག་ལས་གནང་མཁན་རེད། ད་ག་ནང་བཞིན་གྱི་སུ་ཡིན་པ་ཡིན་ན་ཡང་འོ་ད་ག་ནང་བཞིན་འགྲོ་ཐུབ་པ་བྱུང་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཐུབ་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་། ཨ་ནི་ང་རང་ཚོ་གི་བོད་མི་ཡོངས་རྫོགས་ཀྱི་བསོད་ནམས་བསགས་ཡ་ལ་རག་ལས་ཡོད་རེད། ང་ཚོ་དེ་འདྲས་བྱས་པ་ལ་བརྟེན་ནས་ང་རང་ཚོ་གང་ག་གི་བསོད་ནམས་ཡག་པོ་བསགས་འགྲོ་གི་རེད། འོ་ད་དེ་འདྲས་ཡིན། གཞན་པ་དམིགས་བསལ་ཞུ་ཡ་མི་འདུག་ཨ་ནི་ང་ཚོ་མདོར་ན་གང་ཞུས་པ་དང་ང་རང་གིས་ཞུས་པ་དེ་ཚོ་གང་ཡིན་པ་དེ་ཨ་ནི་སེམས་པ་བཟང་པོའི་ཐོག་ནས། བསམ་བློ་ཀུན་སློང་རྣམ་དག་གི་ཐོག་ནས་ཞུས་པ་རེད། རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཀུན་སློང་རྣམ་དག་གི་ཐོག་ནས་ཨ་ནི་ཞུས་པ་དེ་ཚོ་གང་ག་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་ནས་ཨ་ནི་ལག་ལེན་ལ་བསྟར་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།